ཕ་གིར་འགྲོ་ཡག་ལ་ཐག་བཅད་པས། ཁྱེད་རང་ཕ་གིར་འགྲོ་ཡག་ལ་ཐག་བཅད་པས། Did you decide to go there? Did you decide to go there? 你决定去那里吗？ 你决定去那里吗？ གཙང་པོ་དེ་རྒྱ་ཆེན་པོ་འདུག་ཡིན་ནའི་གཏིང་རིང་པོ་མི་འདུག་གཙང་པོ་དེ་རྒྱ་ཆེན་པོ་འདུག་ཡིན་ནའི་གཏིང་རིང་པོ་མི་འདུག་The river is very wide, but it's not deep. The river is very wide, but it's not deep. 这条河很宽，但并不深。 这条河很宽，但并不深。 ཁྱེད་རང་གིས་དེ་བྱེད་ཡག་རྒྱུ་མཚན་ག་རེ་ཡིན་པ། ཁྱེད་རང་གིས་དེ་བྱེད་ཡག་རྒྱུ་མཚན་ག་རེ་ཡིན་པ། What is your purpose of doing in this? What is your purpose of doing in this? 你做这个的目的是什么？ 你做这个的目的是什么？ ངའི་ལས་ཀ་ཚང་མ་གློག་ཀླད་དེའི་སྒང་ལ་བརྟེན་བསྡད་ཡོད། ངའི་ལས་ཀ་ཚང་མ་གློག་ཀླད་དེའི་སྒང་ལ་བརྟེན་བསྡད་ཡོད། My all work depend on this computer. My all work depend on this computer. 我所有的工作都依靠这台电脑。 我所有的工作都依靠这台电脑。 དུས་སང་ང་ཚོའི་བར་ལ་རྒྱང་ཐག་རིང་པོ་འགྲོ་འདུག་དུས་སང་ང་ཚོའི་བར་ལ་རྒྱང་ཐག་རིང་པོ་འགྲོ་འདུག Between us become distant these days. Between us become distant these days. 这些天我们之间有了距离。 这些天我们之间有了距离。 ང་ཧ་ཅང་བྲེལ་བ་ཚ་པོ་བྱས་ནས་འཆར་གཞི་གསར་པ་སྒང་ལ་ལས་ཀ་བྱེད་ཀྱི་ཡོད། ང་ཧ་ཅང་བྲེལ་བ་ཚ་པོ་བྱས་ནས་འཆར་གཞི་གསར་པ་སྒང་ལ་ལས་ཀ་བྱེད་ཀྱི་ཡོད། I'm very busy working on a new project. I'm very busy working on a new project. 我非常忙于一个新项目。 我非常忙于一个新项目。